ད་དེ་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནང་ལོགས་ལ་ཡ་སྐུ་ངོ་སྣར་སྐྱིད་ངག་དབང་དོན་གྲུབ་ལགས་གདན་འདྲེན་ཞུས་བྱས་ང་ཚོས་ཨ་ནི་བགྲོ་གླེང་ཞུ་གི་ཡིན། ཨ་ནི་སྐུ་ངོ་ཡིན་ན་ད་མི་མང་ཆེ་གིས་ཨ་ནི་མཁྱེན་གནང་གི་རེད། ཨ་ནི་དེ་སྔ་ཨ་ནི་བོད་ལ་ཡ་སློབ་སྦྱོང་གནང་མྱོང་ཡོད་པ་དང་། ད་ག་ནང་བཞིན་པའི་རྒྱ་ནག་ལ་ཡ་སློབ་སྦྱོང་གནང་མྱོང་ཡོད་པ། རྒྱ་ནག་ལ་ཡ་དགེ་རྒན་གནང་མྱོང་ཡོད་པ། ཨ་ནི་ཨ་རིའི་ནང་ལོགས་ལ་ཡིན་ནའི་ལས་སློབ་སྦྱོང་གནང་བྱས། ད་ད་ལྟ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་རིག་གནས་ཐོག་ནས་ག་ཞུ་དགོས་རེད་ཞུས་པ་ཡིན་ན་ད་དངོས་གནས་མཁས་དབང་གྲས་ཤིག་རེད། དེ་འདྲ་སོང་ཙང་ང་ཚོའི་ད་ད་རིང་ཨ་ནི་རླུང་འཕྲིན་གྱི་ལས་རིགས་དེ་ཨ་ནི་སྐད་ཡིག་དང་འབྲེལ་བ་ཞེ་དྲག་ཡོད་ཙང་། ཨ་ནི་སྐད་ཡིག་རིག་པའི་ཐོག་ནས་མཁས་དབང་ཅིག་འདུག་སེ་ཕེབས་པ་དེ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ང་དེ་གོ་སྐབས་གནང་དེ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དེ་ནས་སྐུ་ངོ་སྔོན་ལ་ཡ་དེ་སྔ་ཨ་ནི་སློབ་སྦྱོང་ག་རེ་གནང་ཡོད་པ་དང་། སློབ་སྦྱོང་ག་རེ་ག་རེ་གནང་ཡོད་མེད་ཐོག་ལ་ཡ་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་ད་ང་མཁས་དབང་དུ་མ་རེད། ཡིན་ནའི་ད་སློབ་སྦྱོང་དེ་དང་པོ་དེ་བོད་གཞུང་གི་སློབ་གྲྭ་རྩེ་སློབ་གྲྭ་ཟེར་ཆོག་རེད། པོ་ཏཱ་ལ་ལ། འོ་དེ་སྔོན་མ་བོད་རྒྱལ་ཁབ་རང་བཙན་སྐབས་ཀྱི་སློབ་གྲྭ་དེ་རེད། དེ་སློབ་སྦྱོང་བྱས་པ་ཡིན། དེ་སློབ་སྦྱོང་ལོ་ཁ་ཤས་བྱས། དེ་ནས་ཨ་ནི་ད་མར་རྒྱ་ནག་ལ་ཡ་འབྲེལ་བ་བྱུང་བའི་གཞུག་གུ་ལ་ཡ་52གི་ལོ་ལ་ཡ་མར་རྒྱ་ནག་པེ་ཅིང་ཀྲུང་དབྱང་མི་རིགས་སློབ་གྲྭ་ཞིག་འདུག་ཨ། འོ་དེ་བོད་གཞུང་ནས་ཨ་ནི་གཞུང་ཞབས་གཞོན་པ་དང་ད་ག་ནང་བཞིན་མི་མང་ཡང་བཏང་གནང་དགོས་འདུག་ཨ། འོ་དེའི་ཁོངས་ལ་མར་བྱས་ནས་ཨ་ནི་སྐབས་དེ་ང་ཚོ་གཞུང་ཞབས་རྩེ་སློབ་གྲྭ་ཐོན་པ་ད་མི་བཞི་ཡོད། ལགས་རེད། དེ་ནས་ད་ཤོད་དགོས་ནས་ཟུར་ཁང་ཟུར་སོན་ཅིག་མེད་ལགས། གཅིག་མ་གཏོགས་གཞན་དག་ཡོད་མ་རེད། བྱས་ང་ཚོ་མར་ད་སླེབས་དང་པོ་དེ་བྱས་ཤག་བྱས་ཨ་ནི་52ནས་57བར་དུ་མི་གི་བསྡད། དེ་ནས་ཨ་ནི་ཡར་རྒྱ་ནག་ནས་བོད་ལ་ལོག་ཡོང་། ཨ་ནི་59འི་ལོ་ལ་ཡར་ད་རྒྱ་ནག་དམར་པོའི་དྲག་གནོན་ཐོག་ནས་བོད་རྒྱལ་ཁབ་བཟོ་བར་ད་ང་ཚོ་དེ་རང་བཙན་ཤོར་རེད། ད་དེ་ནས་བཙན་བྱོལ་ཕེབས་དགོས་བྱུང་བ་རེད། བཙན་བྱོལ་ཕེབས་ནས་ད་སློབ་སྦྱོང་དེ་ཨ་ནི་ཨ་མི་རི་ཀའི་Western Michigan གཙུག་ལག་སློབ་གྲྭ། Western Michigan University ཟེར་རེད། འོ་དེ་རྒྱ་གར་ཏག་ཤོས་སུ་ད་གཙུག་ལག་སློབ་གྲྭ། འོ་དེ་སློབ་སྦྱོང་1976ནས81བར་དུ་བྱས་བསྡད་པ་ཡིན། ལགས་ལགས། དེ་ཡ་ད་དེང་སང་ཟེར་MA ཟེར་འདུག་ཨ། དེ་འདྲས་ཀྱི་ད་ཤེས་ཚད་ཅིག་བླངས་བྱས་དེ་ཡིན། ལགས་ལགས། ཨ་ནི་སྐུ་ངོ་གི་ད་ལྟ་ཅིག་ད་སློབ་གྲྭ་ཁག་ཏུ་རྒྱ་ནག་ལ་རེད། ག་པར་ཡིན་ནའི་དགེ་རྒན་བྱེད་ཀྱི་ཡོད། ལགས་ལགས། བོད་ཀྱི་སྐད་ཡིག་དང་རིག་གཞུང་ད་ཡུལ་དེ་འདྲའི་སྐོར་ལ། བྱས་ཙང་ད་དེ་རིང་སྐུ་ངོ་ག་ཞུ་དགོས་རེད། ཅིག་སྐད་ཡིག་རིག་པའི་ཐོག་ལ་ཡ་ཆེད་ལས་པ་ཡིན་པ་དང་། ང་ཚོའི་ལས་ཀ་དེ་ཡིན་ནའི་ལས་ད་ཅིག་སྐད་དང་ཡི་གེའི་ཐོག་ལ་ཡ་དེ་འདྲ་སོང་ཙང་། དེ་རིང་དམིགས་བསལ་གྱི་ཨ་ནི་ཕལ་ཆེར་གྱི་བགྲོ་གླེང་ཞུ་ཡ་དེ་ལ་ཡ་ཨ་ནི་རླུང་འཕྲིན་དང་བརྙན་འཕྲིན་དང་སློབ་གྲྭའི་དགེ་རྒན་ལ་སོགས་པའི་ད་སྒྱུ་རྩལ་དང་འཁྲབ་སྟོན་བྱེད་མཁན་ཚོ། དངོས་གནས་སྐད་ཀྱི་ཐོག་ནས་ལས་ཀ་བྱེད་མཁན་ཚོ་ཡིན་ན་ག་ཞུ་དགོས་རེད། དེང་སང་ཨ་ནི་འཕེལ་རྒྱས་འགྲོ་བཞིན་པའི་སྒང་རེད། ཨ་ནི་ང་ཚོའི་ད་རླུང་འཕྲིན་དང་བརྙན་འཕྲིན་ཐོག་ནས་ཞུས་པ་ཡིན་ན་ག་ཟེར་དགོས་རེད། ཚང་མས་ཕྱི་རྒྱལ་ཡིན་ནའི་རེད། ད་ཅིག་རྒྱལ་ཁབ་དང་མི་རིགས་འདྲ་མི་འདྲ་ཚང་མས་ག་ཞུ་དགོས་རེད། ཕལ་སྐད་ཐོག་ལ་ཡ་སྙན་སྒྲོན་ཞུ་ཡ་ལ་ཡ་རེ་བ་ཞེ་དྲག་བྱེད་ཀྱི་ཡོད་རེད། ཨ་ནི་ཡིན་ནའི་ད་བོད་ཀྱི་སྐད་ཡིག་ཐོག་ནས་ཆ་བཞག་པ་ཡིན་ན་བོད་ཀྱི་སྐད་ཡིག་ཐོག་ལ་མཁས་དབང་དང་བོད་ཀྱི་སྐད་ཡིག་དེ་ལ་ཡ་ཞེ་དྲག་གི་ད་ཅིག་རིག་གཞུང་སྲུང་སྐྱོབ་ཐོག་ལ་ཡ་ཞེ་དྲག་གི་ཨ་ནི་ག་ཟེར་དགོས་རེད། འདུན་པ་ཤུགས་ཆེན་པོ་ཡོད་མཁན་ཁག་ཅིག་གསུངས་གནང་ཡ་བྱས་ན། བོད་ཀྱི་ཨ་ནི་བརྡ་སྤྲོད་རིག་པ་དང་མཐུན་པའི་ཐོག་ནས་བྲིས་རྩོམ་བྱེད་ཡ་དང་། བོད་ཀྱི་བརྡ་སྤྲོད་རིག་པ་དང་མཐུན་པའི་ཐོག་ནས་ཕལ་སྐད་ཐོག་ནས་སྙན་སྒྲོན་ཞུ་དགོས་རེད་ཅེས་གསུང་གི་འདུག་ག་ཨ་ནི་སྐུ་ངོས་ཀྱིས་ཨ་ནི་ག་ཟེར་དགོས་རེད། ང་ཚོའི་བྲིས་རྩོམ་བྱེད་ཡ་ཐོག་ལ་གཙོ་བོ་ཨ་ནི་བྲིས་རྩོམ་བྱེད་ཡ་ཐོག་ལ་ཡ་བརྡ་སྤྲོད་རིག་པ་དང་མཐུན་པ་ལ་ཕལ་སྐད་ཡིན་པའི་ཐོག་ལ་ཡ་ཨ་ནི་རྩོམ་སྒྲིག་བྱེད་ཡ་ག་འདྲས་ཤིག་ཐོག་ལ་ཡ་ཨ་ནི་དགོངས་ཚུལ་ཨ་ནི་ངོས་འཛིན་གནང་གི་ཡོད་ན། ད་དེ་གསུང་ཡ་དེ་རེད། ད་ལྟ་མཁས་པ་རྣམ་པ་ཚོས་གསུང་ཡ་ཏན་ཏན་རེད་ལ། དེ་རྩ་བའི་བརྡ་སྤྲོད་རིག་པ་དང་མཐུན་པ་ཞིག་ངེས་པར་དུ་དགོས་རེད་པ། དེ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་གི་གོ་བྱས་ད་ཕལ་སྐད་དང་ཡི་གེ་ཟེར་དེ་གཙོ་བོ་ག་རེ་ཟེར་ན། བརྡ་སྤྲོད་རིག་པའི་བརྗོད་པ་འགྲོ་སྟངས་གོ་མ་འཁྲུག་པ་ཞིག་དགོས་རེད་པ། དེ་གཅིག་བྱས། དེའི་ཐོག་ལ་ཡ་ད་ཚིག་བེད་སྤྱོད་བྱེད་སྟངས་ལ་ཡ་ཕལ་སྐད་ནང་ཚིག་བེད་སྤྱོད་བྱེད་སྟངས། ཡི་གེ་ཐོག་ལ་བེད་སྤྱོད་བྱེད་སྟངས་དེའི་ཁྱད་པར་ཅིག་དེ་འདུག་ག་ཡིན་ན་ད་འདི་གཙོ་ཆེ་ཤོས་སྤྱིར་བཏང་མི་མང་གིས་གོ་དགོས་ཡ་ཡིན་དུས་ཙང་ནས། ཨ་ནི་མ་གསུང་བའི་སྒང་ལ་ཨམ་ཅོག་གོ་ཡ་ཅིག་དགོས་རེད་པ། ཁོ་ཚིག་དེ་ཚོ་མཚམས་མཚམས་མཚམས་བཞག་གནང་བྱས་དེ། བྱུང་ན་བརྗོད་པ་ཐུང་ཐུང་དགོས་གི། དེ་མེད་ནའི་བརྗོད་པ་རིང་པོ་སྐབས་རེ་མ་ཆགས་རེད། ཀ་མེད་རེད། དེ་ཡིན་ནའི་དེ་ཚོའི་ལས་པ་རོལ་པོ་ལ་དུམ་བཞག་ན། དུམ་བུ་དུམ་བུར་བཞག་ན་གོ་གཤམ་བྱས་ཨ་ནི་བྱེད་སྒྲ་དང་འབྲེལ་སྒྲ་ཚོ་གསལ་པོ་ཞིག་འདི་དགོས་འདུག་ནའང་། ཏན་ཏན་རེད། ཨ་ནི་དེ་ནས་ཡང་། དཔེར་ན་ངས་ཞུས་ན། རླུང་འཕྲིན་ནང་ལ་གསུང་མཁན་ཁ་ཤས་ཀྱིས་བརྗོད་པ་རིང་པོ་ཞིག་མ། དེ་དེ་མ་དེ་དེ་མ་དེ་ཅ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 ེ་བྱས་པ་རེད་ཅེ་ཅེ་ཅེ་ཟེར་བཞིན་མ་ཡི་གེ་ཀློག་གནང་གི་འདུག་ལ། མ་ཅིག་མགྱོགས་པོ་གསུངས་བཞག་འདུག་དེ་གསུང་དུས་ཙང་ནས་མི་མང་ཡི་གེ་མ་ཤེས་ངོ་དེ་ད་ག་རེད་དེ། ང་ད་བོད་ཡིག་ཏོག་ཙམ་ཤེས་པ་ཅིག་གི་སྒོ་ནས་དེ་ཡག་པོ་ཆགས་གོ་མི་འདུག་གསལ་པོ་ཆགས་མ་གོ་བྱས། དེ་ལས་ཨ་ནི་བཀའ་མོལ་གསུང་སྟངས་དེ་ཞེ་དྲག་མགྱོགས་པོ་ཅིག་དང་མ་འབྲེལ་ཅིག་གསུངས་པ་ལས། དུམ་བུ་དུམ་བུ་བྱས་ཚིག་གསལ་པོ་ཅིག་གིས་ཨ་ནི་ད་དལ་ལྷོད་སྙོམས་པོ་རེ་གསུངས་བཞག་ན་ཡག་པོ་འདུག་འོ་དེ་ཞུ་བ་ཡིན། ཚིག་དུམ་ཐུང་ཐུང་ཞིག་གསུངས་གནང་གི་ཡོད་རེད་པ། ལགས་འོང་། ད་ང་ཚོས་བརྗོད་པ་ཟེར་གྱི་ཡོད། ད་ཨིན་ཇི་ཡིན་ན་སེན་ཊེན་སི་ཟེར་གྱི་འདུག་ག་ལགས་རེད་པ། རྒྱ་སྐད་ལ་句子ཟེར་གྱི་འདུག་ག་ལགས་རེད་པ། ལགས་འོང་། དེ་རྒྱ་ནག་གི་མི་ནས་མར་བསྒྱུར་ཡ། དེ་ཚིག་གྲུབ་ཟེར་དེ་མ་རེད། ཚིག་གྲུབ་ཟེར་ན་ད་དེ་རེད། ཚིག་གཅིག་སམ་གཉིས་གསུམ་བསྡུས་པར་བརྟེན་ནས་དོན་དག་གཞན་ཞིག་གྲུབ་པའི་སྒང་ལ་ཡ་ཨིན་ཇི་སྐད་ལ་ཕ་རེ་སི་ཟེར་གྱི་འདུག་རྒྱ་སྐད་ལ་ག་རེ་ཞུ་ན་ང་བརྗེད་ཤག་ལགས་འོང་། བརྗོད་པ་དེ་སེན་ཊེན་སི་ལ་བརྗོད་པ། འོ་དེ་མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་བཤད་པར་བྱ། འོ་དེ་རེད། ལགས་འོང་། གཅིག་ལ་ཡང་དུས་ཚོད་ཞེ་དྲག་མེད་ཙང་ཡང་། ལགས་འོང་། ག་ཞུ་དགོས་རེད། ད་ང་ཚོས་སྒྲ་ཀློག་སྟངས་དེའི་ཐོག་ལ་ཡ་ཨ་ནི་སྐུ་ངོ་གིས་ཅིག་ནམ་རྒྱུན་ནས་ང་ཚོའི་རླུང་འཕྲིན་གསན་གནང་གི་ཡོད་དུས་ཙམ་པ་དེ་སྒྲ་ཀློག་སྟངས་དེའི་ཐོག་ལ་ཡ་ཨ་ནི་དགོངས་ཚུལ་དེ་འདྲ་ག་རེ་ཡོད་ན། དེ་སྒྲའི་ཐོག་ལ་ཡ་དེང་སང་སྤྱིར་བཏང་ང་ཚོ་རྩེ་སློབ་གྲྭ་ལ་ཅིག་ཞུ་གི་ཡིན། ལགས་ལགས། སྨིན་གྲོལ་ནས་རྒན་ལགས་ཀྱིས་ང་ཚོ་ལ་སུམ་རྟགས་ཁྲིད་ཡ་དབུ་ཚུགས་པའི་སྒང་ལ་ཡ་སློབ་གྲྭའི་ནང་ལ་སློབ་གྲྭ་ལུང་པ་འདྲ་མ་འདྲ་ནས་སླེབས་ཡོད་རེད། ཡིན་དུས་ཙང་སོ་སོའི་ཡུལ་སྐད་འདྲ་མིན་བརྟེན་ནས་ལྷ་ས་ཡིན་ན་ལྷ་ས་བར་སྐོར་ནང་གི་སྒྲ་དེ་དག་པོ་ཡོད་མ་རེད་ད། ལགས་ལགས། དེ་རེད། ད་ང་ཚོའི་དབུས་སྐད་ཟེར་ཡ་དེ་གཞུང་སྐད་རྩ་གསུམ་ཟེར་གྱི་ཡོད། ལགས་ལགས། དེ་རེད། ང་ཚོ་རྒན་ལགས་ཀྱིས་ཆ་ཚང་བཟོ་བཅོས་སྐྱོན་གྱི་རེད། སྐྱོན་བྱས་སྒྲ་གཅིག་པོ་བཟོས་གནང་གི་རེད། གང་ཡིན་ཟེར་ན། རྟ་མཆོག་ཁྲིད་པའི་སྒང་སྒྲ་དྲག་ཞན་ནི་ངོ་འཕྲོད་པ་ཡག་པོ་ཞིག་དགོས་རེད་ད། ལགས་ལགས། ཨ་ནི་ཐོག་མ་འདི་ཡག་དགོས་རེད། དེ་ཡིན་དུས་ཙང་ནས་དཀའ་རྙོག་ག་པར་འདུག་ཟེར་ན། ད་ལྟ་དངོས་གནས་དྲང་གནས་དང་ནམ་རྒྱུན་ཀ་ཁ་ག་ཟེར་བ། ད་ཁ་དེ་དབུགས་ཆུང་བ་དང་མ་ཆུང་དེ་ཡོད་རེད་བ། ཅི་བྱས་ད་དེའི་གཞུག་གུ་དེ་ངས་དེ་ཤོག་ལྷེ་ནང་དཔེ་ཞིག་བཏོན་ཡོད། ར་ག་བཏགས་རྒ། ས་ག་བཏགས་སྒ། མ་རེད། ངས་ན་ར་ལ་ས་རེད་དགོངས་དག་ར་མགོ་ལ་ར་ག་བཏགས་རྒ། ལ་ག་བཏགས་ལྒ། ས་ག་བཏགས་སྒ། ད་འོག་ག་དྒ། བ་འོག་ག་བྒ། དེ་གས་ཚང་མ་ལོ་དབུགས་མ་ཆུང་བ་རེད། སྣ་སྒྲ་ཡོད་མ་རེད། ག་ག་ཁྱད་པར་བྱུང་སོང་ང་། ལགས་རེད། ད་དེའི་གཞུག་གུ་དེ་མ་འོག་ག་མག་འོག་ག་བྒ་སྣ་སྒྲ་ཡོད་རེད། བྱས་ཙང་ངས་མར་ཞུས་ན་ཀ་ཁ་དེ་རྙོག་དྲ་མི་འདུག་ཀ་ཁ་ག་ག་ག་རྐྱང་གསུང་མཁན་དེ་ད་ཁམས་སྐད་དང་ཕལ་ཆེར་ཨ་མདོ་ཁ་ཅིག་ནང་ལས་མི་འདུག་ད་དབུས་སྐད་ནང་ལ་ཡང་དེ་ལྷག་པར་དུ་ལྷོ་ཁའི་སྐད་དང་གཙང་སྐད་ནང་ལ་དེ་ག་ག་ག་དེ་དབྱེ་བ་ཕྱེ་བ་ཞེ་པོ་ཡོད་རེད། དང་པོ་བོད་ཀྱི་རིག་གནས་དེ་དང་པོ་ལྷོ་ཁ་ནས་དར་རེད་བ། དེ་རེད། བྱས་ཙང་དེ་གས་དབྱེ་བ་ཕྱེ་བ་ཞིག་དགོས་འདུག་བྱས་ཙང་ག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 ་ད་ག་ནང་བཞིན་ཚང་མ་མར་དེ་ཞུས་ན། ཀྱ་ཁྱ་གྱ་གྱ་གྱ། གྱ་གྱ་གྱ་འདི་ན་ད་རྒྱ་ཟེར་ཏེ་ར་ག་བཏགས་རྒ་རྒྱ་ཡོད་རེད། ས་ག་བཏགས་སྒ་སྒྱ་ཡོད་རེད། རེད་བ། ཨ་ནི་འ་འོག་ག་དེ་འགྱ། མ་འོག་ག་དེ་མགྱ། འ་འོག་ག་དེ་བརྒྱ། མགྱོགས་པོ་ཟེར་དེ་ཡོད་རེད་བ། ད་ད་ག་ནང་བཞིན་ར་བཏགས་སྦྱར་བ་ཡིན་ནའི་ནས་ཀྲ་ཁྲ་གྲ། ཨ་ནི་ས་ག་བཏགས་སྒ་ར་སྒྲ། འ་འོག་ག་ར་དེ་འགྲ། བྱས་ནས་མ་འོག་ག་ར་མགྲ། དེ་བཞིན་ཀྲ་ཁྲ་གྲ་འགྲ། གྲ་གྲ་འགྲ། གྲ་གྲ་འགྲ། འོ་དེ་གསུམ་དབྱེ་བ་ཡག་པོ་ཆོད་དགོས་ཀྱི། ལགས་རེད། ད་དེ་གས་དེ་དབྱེ་བ་ཡག་པོ་མ་ཆོད་པས་ཨ་ནི་དེ་ང་ཚོ་གསར་འགྱུར་གསུང་མཁན་ནང་ལས་ཡང་འཁྲུག་དེ་དྲང་པོ་ཞུས་ན་འཁྲུག་ཞུ་བས་མ་འགྲིག་དེ་སྒྲ་དེ་ཞིབ་འཇུག་ཡག་པོ་བྱུང་མི་འདུག་དེ་རེད། ད་སྐུ་ངོས་བཀའ་གནང་ཡ་བྱས་པ་ཡིན་ན་ད་མགོ་ཅན་དང་ཨ་ནི་རྗེས་འཇུག་དང་འདོགས་ཅན་དང་དེ་འདྲས་བྱས་བཀའ་གནང་གི་ཡོད་རེད་བ། ན་འདོགས་ཅན་འབྲེལ་བ་ཡོད་མ་རེད། ལོ་ཚོ་མགོ་ཅན་དང་སྔོན་འཇུག་གི། ལོ་ལོ། ལགས་རེད། མགོ་ཅན་དང་སྔོན་འཇུག་གི་ཁྱད་པར་སྟོན་གི་ཡོད་རེད། ལོ་ལོ། ད་དེ་རིང་ང་ཚོས་ག་ཞུ་དགོས་རེད། ཁྱེད་ཀྱི་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ནང་ལོགས་ལ་ཡ་སྐུ་ངོ་ལ་ཡ་བཅར་འདྲི་ཞུ་ཡ་དུས་ཚོད་དེ་འདྲ་ཅིག་བཞག་གི་ཡིན། ཨ་ནི་སྐུ་ངོ་གིས་ཨ་ནི་ག་ཞུ་དགོས་རེད། དུས་ཚོད་གལ་ཆེན་པོ་ཅིག་གི་ནང་ལོགས་ནས་དུས་ཚོད་ཟུར་དུ་བཏང་གནང་བྱས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསན་མཁན་རྣམ་པ་ཚོ་ཡ་ཨ་ནི་འབྲི་ཀློག་གི་ཐོག་ལ་ཡ་མདོར་བསྡུས་ཅིག་ངོ་སྤྲོད་གནང་ག་དང་འདུག་སེ་བཅར་འདྲི་དང་ལེན་གནང་ག་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ད་ང་རྒན་གོག་ལ་དཔེ་སྤོ་ཏོ་འདིའི་གོ་སྐབས་ཅིག་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལོ་ལོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་མུ་མཐུད་བྱས་ང་ཚོས་ཡང་སྐྱབས་འཇུག་ཞུ་གི་ཡིན། ལོ་ལོ། སྐད་ཡིག་སྐོར་ད་ང་ཏོག་ཙམ་ག་རེ་ཡིན་ནའི་དུས་རྒྱུན་ནས་ད་ཉམས་ཞིབ་བྱེད་ཀྱི་ཡོད། ལོ་ལོ། རྣམ་པ་ཚོ་གསུང་ཡ་ལས་དཔེ་རྟག་པར་ཉན་གྱི་ཡོད་ད། ལོ། ཨ་ནི་ཨ་མདོའི་སྐད། ཁམས་པའི་སྐད། དབུས་སྐད། ད་ཨམ་སྐད། ཁམས་སྐད། དབུས་སྐད་ཚང་མ་ཉན་གྱི་ཡོད། ཐུགས་རྗེ་གནང་།